ལྷན་རྒྱས་ཚོ། སྐུ་ཁམས་བཟང་། ང་དེ་རིང་ལྷན་རྒྱས་ཚོའི་མདུན་ལ་ཡོང་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་ནི། ང་ཚོའི་བོད་པའི་སྤྱི་ཚོགས་ཀྱི་ཁྲོད་དུ། ཕག་པ་ནག་པོ་ཅིག་སླེབས་བྱས། བོད་མི་མཐུན་སྒྲིལ་མེད་པ་བཟོས་སོང་། མི་རིགས་ཀྱི་ལ་རྒྱ་མེད་པ་བཟོས་སོང་། དེ་བཟོ་མཁན་དེ། སྦེལ་ཀོབ་པའི་སྐེད་བཙུམ་པའི་ཕག་པ་ནག་པོ་དེ་རེད་སོང་། གཞིས་ཆགས་གསར་པའི་ཀེམ་10་པ་11་ནས་བྱས་བྱས་ཤིང་ནགས་གསེང་ནས་མར་ཡོང་བྱས། མ་རྒན་ཚང་མ་བསད་སོང་། དེ་ནས་ཕག་པ་ནག་པོ་དེ་ཡར་ཕྱིན་བྱས། རྡ་རམ་ས་ལ་དགྲ་ལྷ་བསྐྱངས་སོང་། ནམ་མཁའི་བླ་མ་དཀོན་མཆོག་མཁྱེན། ཕག་པ་ནག་པོ་དེས་བཙན་བྱོལ་བོད་པའི་སྒྲིག་འཛུགས་གཏོར་སོང་། དཀོན་མཆོག་ཡོད་པ་ཡིན་ན། ཕག་པ་ནག་པོ་དེ། དོང་རིམ་པ་དགུའི་འོག་ཏུ་བླུག་རོགས་གནང་། དཀོན་མཆོག་གི་ཉེས་པ་བཅད་རྒྱུ་ཡོད་པ་ཡིན་ན། ཕག་པ་ནག་པོ་དང་དར་ནག་ཚོགས་པ་དེ་ཚོ་ཚང་མ་མེད་པ་བཟོ་རོགས་བྱེད། ང་ཤིང་ནགས་གསེང་ནས་ཡོང་བའི་བེའུ་གཅིག་གིས་མི་སྐད་རྒྱག་གི་ཡོད། ལྷན་རྒྱས་ཚོ། ནོར་བ་བྱུང་ན་དགོངས་དག།